གཉིས་པ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ཅེས་ཞུ་གི་ཡོད་རེད། ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཀ་བ་གཅིག་གི་ནང་ལོགས་ལ་ང་རང་ཚོ་གི་ད་སྤྱི་འཐུས་ཟེར་ན་མི་འདུག་དེ་ཚོའི་ནང་ལོགས་ལ་རང་བཙན་རྩོད་མཁན་སླེབས་ཡོད་རེད། རང་བཙན་རྩོད་མཁན་མང་པོ་ཞིག་ད་སྤྱི་འཐུས་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་གནང་ན་འགྲིག་གི་ཡོད་རེད། བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་རེད། དེ་ནང་ གོང་གི་མི་ལས་དོན་དེ་གི་སྐད་ཆ་དེ་འདྲ་བཤད་གི་འདུག་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་དབུ་མའི་ལམ་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཚང་མ་དབུ་མའི་ལམ་ཤེས་དགོས་རེད། དབུ་མའི་ལམ་གི་ལྟ་བ་འཁུར་མཁན་དེ་འདྲ་དགོས་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། རྩ་བ་ཉིད་ནས་གི་མང་གཙོ་གི་འགྲོ་སྟངས་མི་ཤེས་མཁན་དང་མང་གཙོ་གི་གོ་རྟོགས་མེད་མཁན་དེ་ཆགས་ཀྱི་ཡོད་རེད། མང་གཙོ་ཟེར་ཡ་དེ་སྒེར་གཅོད་པ་མ་རེད། དེ་འདྲ་ཡིན་པ་སོང་ཙང་དྲུང་འཚོ་ནོར་བུ་ལགས། ཆབ་སྲིད་ཀྱི་ལྟ་བ་འདྲ་མི་འདྲ། ཐ་ན་དབུ་མ་དང་རང་བཙན་གཉིས་ཆ་མིན་མཁན་གྱི་ལྟ་བ་ཡིན་པ་ཡིན་ན་ཡང་ཡོང་ཆོག་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། མི་མང་ནང་ལོགས་ནས་ཀྱི་བསམ་ཚུལ་འདྲ་མི་འདྲ་ཡོད་པ་གི་རྒྱུ་མཚན་དང་ཉེར་ལེན་ལ་བརྟེན་ནས་ཀྱི་དེ་དག་གི་གདམས་པ་གི་དེ་དག་གི་ལྟ་བ་དང་ལངས་ཕྱོགས་ཀྱི་སྐུ་ཚབ་ཟེར་ན་མི་འདུག་དེ་དང་དེ་དག་གི་ལྟ་བ་དང་ལངས་ཕྱོགས་སྲུང་སྐྱོབ་བྱེད་མཁན་དང་དེ་དག་གི་ལྟ་བ་དང་ལངས་ཕྱོགས། བོད་མིའི་སྒྲིག་འཛུགས་ན་འདྲ་གི་འདུག་གཞུང་ནང་ལོགས་ལ་ཡོང་བཅུག་ཡ་དང་སླེབས་བཅུག་ཡ་ཆེད་དུ་མི་མང་གི་གདམས་པ་གི་ཁོ་རང་གི་ལྟ་བ་མི་འདྲ་བ་གི་དེ་སྐུ་ཚབ་ཏུ་ཡོང་གི་ཡོད་རེད། དེ་མང་གཙོ་གི་འགྲོ་སྟངས་ཁོ་རང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཟེར་ཡ་དེ་མི་མང་གི་བདམས་ནས་གི་ཤོག་ཁག་འདྲ་མི་འདྲ་ཡོང་དགོས་ཡ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་མང་གཙོ་གི་ནང་ལོགས་ནས་གི་མི་མང་ནང་ལོགས་ནས་གི་བསམ་ཚུལ་འདྲ་མི་འདྲ་ཡོད་རེད། བསམ་ཚུལ་འདྲ་མི་འདྲ་ཡོད་པ་གི་ཉེར་ལེན་ལ་བརྟེན་ནས་གི་དེ་སྐུ་ཚབ་འདྲ་མི་འདྲ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་གི་ནང་ལོགས་ནས་གི་ལྟ་བ་ག་རེ་འཁུར་མཁན་ཡིན་པ་ཡིན་ནའང་དེ་ཡིན་གཅིག་མིན་གཉིས་ཡོང་དགོས་ཡོད་ད། དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་ཟེར་ཡ་དེ་ཆབ་སྲིད་ཚོགས་པ་འདྲ་མི་འདྲ་ཆགས་བསྡད་ཡོད་རེད། ཡོ་རོབ་འདྲ་བོ་ཡིན་པ་ཡིན་ན་ཆབ་སྲིད་པ་སྣ་མང་ངས་གྲུབ་པ་གི་མང་གཙོ་ད་དེ་འདྲ་ཆགས་ཀྱི་ཡོད་རེད་བ། རྒྱ་གར་ནང་ལོགས་ནས་གི་ཡིན་པ་ཡིན་ནའང་གོང་རེས་སི་ཚོགས་པ་དང་དེ་ནས་དེ་BJP་ཚོགས་པ་གཅིག་པོ་མ་རེད་བ། ཚོགས་པ་གཞན་པ་ཆུང་ཆུང་མང་པོ་ཡོད་རེད་བ། ཨ་རིའི་ནང་ལོགས་ནས་གི་ཡིན་པ་ཡིན་ནའང་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཆ་གཅིག་པོ་མ་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད། ཚོགས་པ་ཉུང་ཉུང་དེ་འདྲ་ཡོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་འོས་ཤོག་འདང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཡར་སླེབས་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་མང་གཙོ་ཚོགས་པ་ནང་ལོགས་ནས་གི་དེང་སང་ཡིན་པ་ཡིན་ན་ཁོ་རང་ཚོ་ཤོག་ཁག་མང་པོ་ཡོད་ཀྱི་ཡོད་རེད། ད་ག་ནང་བཞིན་དུ་སྤྱི་མཐུན་ཚོགས་པ་ནང་ལོགས་ནས་གི་ཡིན་པ་ཡིན་ནའང་ལྟ་གྲུབ་འདྲ་མི་འདྲ་གི་ཤོག་ཁག་མང་པོ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཉེ་ཆར་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བདམས་པའི་སྐབས་སུ་གྲོས་ཚོགས་འོག་མ་གི་ཚོགས་གཙོ་བདམས་པའི་སྐབས་སུ། སྤྱི་འཐུས་ཁག་ཅིག་ངོ་རྒོལ་བྱས་ནས་གི་གཞུག་ལ་ཚོགས་གཙོ་ཁོ་རང་མར་གནས་དབྱུང་གཏོང་དགོས་ཡ་དེ་འདྲ་གནས་ཚུལ་བྱུང་ཡོད་རེད་བ། མདོར་བསྡུས་ག་རེ་ཞུ་གི་ཡིན་ཟེར་བ་ཡིན་ན་མང་གཙོ་ཟེར་ཡ་དེ་ཆབ་སྲིད་ཚོགས་པ་གཅིག་གི་དབང་སྒྱུར་བྱེད་ཡ་དང་ལྟ་བ་གཅིག་གི་དབང་སྒྱུར་བྱེད་ཡ་དེ་འདྲ་མ་རེད། ལྟ་བ་སྣ་མང་འདུས་པ་གི་ཚོགས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་གོང་ནས་སྐད་ཆ་བཤད་པ་དེ་སྒེར་གཅོད་པ་གི་ལྟ་བ་ཆགས་བསྡད་ཡོད་རེད། ཁོ་རང་བསམ་བློ་ནི་གི་ཚང་མ་ཡིན་གཅིག་མིན་གཉིས་དབུ་མའི་ལམ་འགྲོ་དགོས་རེད། དབུ་མའི་ལམ་one party ཟེར་གི་འདུག་དབུ་མའི་ལམ་ཆབ་སྲིད་ཚོགས་པ་གཅིག་གི་བོད་མིའི་སྒྲིག་འཛུགས་ཀྱི་དབང་སྒྱུར་ཡོངས་སུ་བྱེད་ཡག་གི་བསམ་བློ་གཏོང་གི་འདུག་དེ་འདྲ་བྱས་པ་ཡིན་ན་དེ་ནི་ཆབ་སྲིད་ཚོགས་པ་གཅིག་གི་ལམ་ལ་ཆགས་འགྲོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་སྐད་ཆ་བཤད་སྟངས་དེ་དོན་དག་དེ་ཆགས་བསྡད་ཡོད་རེད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ལྟ་བ་འདྲ་མི་འདྲ་ཡོང་བཅུག་ཡག་གི་སྤྱིར་བཏང་གི་བསམ་བློ་རང་དབང་དང་དེ་ནས་དེའི་ལྷག་པར་དུ་ལུགས་སྲོལ་དེ་དགོས་ཡོད་རེད། སིས་ཊེམ་ཟེར་གི་འདུག་དེ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་འདྲ་བོ་ཡིན་པ་ཡིན་ན་དབུ་མའི་ལམ་བེད་སྤྱོད་བཏང་ནས་གི་དཔེ་དེ་རང་བཙན་གི་དང་གཞན་པ་གི་ལྟ་བ་ཡོང་ས་མེད་པ་གི་དེ་འདྲ་གི་སྒེར་གཅོད་གི་ལམ་དང་ལུགས་སྲོལ་ཅིག་བཟོ་ཡག་གི་ཐབས་ཤེས་བཏང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོས་སྐད་ཆ་བཤད་པ་དེ་སྒེར་གཅོད་གི་བསམ་བློ་རེད། ལྟ་གྲུབ་ཧ་ཅང་ཉེན་ཚབས་ཅན་རེད། དེའི་ཉེན་ཚབས་ཅན་གྱི་ལྟ་གྲུབ་དེ་བོད་པ་འདི་ཚོས་གཟབ་གཟབ་བྱེད་དགོས་པ་དང་ཁོ་རང་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་ལྟ་གྲུབ་ནོར་ཡོད་པ་དེ་ཡིན་གཅིག་མིན་གཉིས་ངོས་ཟིན་དགོས་དང་ངོས་ཟིན་དགོས་པ་དེ་གལ་ཆེན་པོ་ཞིག་ཅིག་རེད། གང་ཡིན་ཟེར་བ་ཡིན་ན་ཁོ་རང་བསམ་བློ་ནི་གི་བོད་མིའི་སྒྲིག་འཛུགས་ཀྱི་ལྟ་གྲུབ་དེ་དབུ་མ་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་ཚང་མ་དབུ་མ་བྱེད་དགོས་རེད་ཟེར་བ་ཡིན་ན། ད་མ་འོངས་པ་ག་འདྲ་ཆགས་ཀྱི་རེད། ང་ཚོ་བོད་པ་ཡིན་པ་ཡིན་ན་བོད་པ་ཚང་མ་དབུ་མ་བྱེད་དགོས་རེད། གང་ཡིན་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་དབུ་མའི་ལམ་ལ་འགྲོ་གི་ཡོད་རེད། ཁྱེད་རང་དབུ་མའི་ལམ་ལ་ཁས་ལེན་མ་བྱས་པ་ཡིན་ན་བོད་མིའི་སྒྲིག་འཛུགས་ལ་ཁས་ལེན་མ་བྱས་པ་རེད་ཟེར་ནས་གི་དེ་འདྲ་བྱས་ནས་གི་གཞུག་ལ་དཔེ་དེ་བོད་པ་ཚང་མ་གི་བསམ་བློ་རང་དཔེ་དེ་ཆབ་སྲིད་པ་གཅིག་གི་སྒེར་གཅོད་གི་ལྟ་བ་དང་ཆབ་སྲིད་ཀྱི་གཞུང་ལུགས་གཅིག་གི་སྒེར་གཅོད་གི་ལྟ་བ་ནང་ལ་འགྲོ་ཡག་གི་འགོ་བཙུགས་ཀྱི་འདུག་འགྲོ་ཡག་གི་རྨང་གཞི་བཏིང་གི་འདུག་དེའི་བསམ་བློ་དེ་དུག་རེད། སྒེར་གཅོད་པ་རེད། དེ་འདྲ་ཡིན་པ་སོང་ཙང་ཁོས་དྲི་བ་གཏོང་མཁན་དེའི་བསམ་བློ་ཀུན་སློང་ཁོ་རང་དཔེ་དེ་འགྲིག་གི་མི་འདུག་ཤེས་ཡིན་ཟེར་ལབ་རེད། 2009་ལོ་ལ་ཨ་རིའི་སྲིད་འཛིན་བྷ་རེག་ཨོ་བྷ་མ་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ལབ་རེད། ཨང་སང་སུའུ་ཀི་གིས་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ལབ་ཡོད་རེད། དེ་ཚོའི་ལ་ལོ་རྒྱུས་ལ་ནག་བསུབ་བཏང་མཁན་དང་ལོ་རྒྱུས་ལ་འཁྱོག་བཤད་བྱེད་མཁན་ཅིག་རེད། དེ་ཚོ་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་གདོང་ལེན་ག་རེ་གནང་གི་ཡོད། ཨོ་བྷ་མ་དང་དེ་ཚོ་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་ནས་ཁོ་ལོ་རྒྱུས་ལག་པའི་དེ་ཆོག་ཤེས་ཤིག་ཡོད་རེད། དེ་ལ་གདོང་ལེན་ག་རེ་ཡོད་ཟེར་ནས་ཁོ་སྐད་ཆ་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་དྲི་བ་བཏང་ས་ནོར་ཚར་རེད། ཁོ་རང་སྤེན་པ་ཚེ་རིང་ཟེར་ཡ་དེ་མགོ་ཚོས་མི་འདུག་ད་ག་སྐད་ཆ་བཤད་གི་འདུག་ཡང་མིན་པ་ཡིན་ན་ཁོ་རང་གང་ཐད་ནས་ཁོ་གི་ཆབ་སྲིད་ཕབ་གི་འདུག་ཆབ་སྲིད་ཕབ་ནས་ཁོ་གི་གང་ཐད་ནས་ཁོ་རང་གི་བོད་པ་གི་ཤ་ཞེན་ཡོད་མདོག་མདོག་བྱས་ནས་ཁོ་གི་ད་ནག་ཚོགས་པ་དེ་ཚོས་ད་ལྟ་དེ་འདྲ་བཞག་གི་འདུག་བོད་པ་གི་ཤ་ཞེན་ཡོད་མདོག་མདོག་སྒང་ནས་སྐད་ཆ་བཤད་ཀི་བཤད་ཀི་ལ་ཡང་དེ་ནས་གཞུག་ལ་རྦད་དེ་རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་འགྲིག་གི་མི་འདུག་ཟེར་ཡ་དང་། རྒྱ་ནག་ལ་ངོ་རྒོལ་བྱེད་མཁན་གཙོ་བོ་དེ་ཚོ་ལ་སྒོར་ནས་ཁོ་གི་ལས་ཀ་ལས་གི་འདུག་དེ་ནས་དེ་ཙམ་ཙམ་མ་ཟད། སྤེན་པ་ཚེ་རིང་གི་ཁམས་དང་ཨ་མདོ་དེ་ཚོ་བོད་པ་མ་རེད་འདྲ་བོ་ཟེར་ནས་ཁོ་སྐད་ཆ་བཤད་པ་ཡིན་ན་དེ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཀྱི་མི་འདུག་མི་བྱེད་པ་མ་ཟད་རྒྱབ་སྐྱོར་བྱས་ནས། རྒྱབ་སྐྱོར་བྱས་པ་མ་ཟད་གོང་གི་མི་དེ་གི་བོད་པ་ཚང་མ་འོ་ད་དབུ་མའི་ལམ་ལ་འགྲོ་དགོས་རེད་ཟེར་ནས་ཁོ་གི་དོ་དོ་སྐད་ཆ་དེ་བཤད་ཀྱི་འདུག་ད་སྤྱི་འཐུས་ཟེར་ན་མི་འདུག་དེ་ཚོའི་ནང་ལོགས་ལ་རང་བཙན་རྩོད་མཁན་གཉིས་ཡོད་རེད། རང་བཙན་རྩོད་མཁན་མང་པོ་ཅིག་ད་སྤྱི་འཐུས་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་གནང་ན་འགྲིག་གི་ཡོད་རེད། བོད་མིའི་སྒྲིག་འཛུགས་དེ་དབུ་མའི་ལམ་རེད། དེ་ནང་ངས་གོང་ནས་ཀྱི་ཉན་བཏང་པ་ནང་བཞིན་དུ་ཁོས་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་ནང་ལ་རང་བཙན་གྱི་ལྟ་བ་འཁུར་མཁན་ཅིག་རྩ་བ་ཉིད་ནས་ཡོང་ཆོག་གི་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་དབུ་མའི་ལམ་གྱི་ལྟ་བ་འཁུར་མཁན་ཡོང་དགོས་ཀྱི་རེད་ཟེར་ནས་ཁོས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་འདྲ་བོ་ཡིན་པ་ཡིན་ན། བོད་པ་ཚང་མ་དབུ་མའི་ལམ་ལ་བསྒྱུར་མཁན་དང་། བོད་པ་གི་ནང་ལོགས་ནས་ཀྱི་བསམ་བློ་གི་རང་དབང་ཁུར་ནས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་དབུ་མ་དང་རང་བཙན་མ་ཡིན་པ་ག་བ་ཁུར་ནའང་སོ་སོ་རང་དབང་རེད་བ། དེ་འདྲ་ཡོང་ས་མེད་པ་བཟོས་ནས་ཀྱི་སྒེར་གཅོད་ཀྱི་ལྟ་བ་ཡོང་མཁན་ཅིག་ཡིན་པ་དེ་གསལ་བོ་རེད། བྱས་ནས་ཀྱི་དབུ་མའི་ལམ་ཟེར་ཡ་དེ་ག་རེ་རེད། བོད་པ་རྒྱ་མིའི་ཆ་ཤས་བཤད་ཀྱི་ཡིན་ཟེར་ནས་ཀྱི་དེ་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོའི་སྐད་ཆ་དེ་ཚོ་རྩ་བ་ཡིན་གི་ནང་འགལ་ཡོད་པ་མ་ཟད། བོད་པ་ལ་ཤ་ཚ་ཡོད་པ་དང་ཡོད་ཁ་བྱས་པ་དེ་ཁོ་རང་གི་གཅིག་ན་མགོ་ཚོས་མི་འདུག་གཅིག་ན་ཡོད་རྒྱུ་རེད་ཤག་དེ་འདྲ་ཡོད་རེད་བ། ད་ལྟ་བོད་པ་གི་ནང་ལོགས་ནས་གི་ངེས་མ་དེ་སྐུ་མདུན་གི་ཁུག་པ་ཁུར་ནས་གི་སི་ཝི་ཌེན་ནང་ལོགས་ནས་གི་དེ་འདྲ་གི་རྒྱ་མི་གསང་ཉུལ་བ་ཅིག་སླེབས་སོང་བ། དེ་ཚོ་མགོ་ཚོས་ཡ་མི་འདུག་ཆབ་སྲིད་ག་རེ་ཕབ་ཀྱི་ཡོད་མེད་དེ། དེ་འདྲ་ཡིན་པ་སོང་ཙང་ང་འདྲ་བོ་ཡིན་པ་ན་དྲི་བ་གཏོང་མཁན་དེ་ཚོ་ཀུན་སློང་ལ་དངོས་དྲང་གནས་ཀྱི་དོགས་པ་འདུག་སྤྱིར་བཏང་དྲི་བ་གཏོང་མཁན་མི་སུ་དང་སུ་ཡིན་ན་འདྲ་གི་འདུག་མི་ག་རེ་ཡིན་པ་དང་དེ་ཚོའི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་པ་དང་རྒྱབ་ལྗོངས་ལ་ཞིབ་འཇུག་དགོས་པ། ནམ་རྒྱུན་གྱི་མི་ཁོ་རང་གཤིས་ཀ་དེ་ག་རེ་ཡིན་པ་དེ་ཚོ་ལ་ཞིབ་འཇུག་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་དང་། གང་ཡིན་ཟེར་བ་ཡིན་ན་ཆབ་སྲིད་ཀྱི་ནང་ལོགས་ཀྱི་མི་དེ་ཚོ་འདྲ་མི་འདྲ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཆབ་སྲིད་རིག་པའི་གཞུང་ལུགས་ནང་ལོགས་ཀྱི་སྐད་ཆ་བཤད་མཁན་དང་ལས་ཀ་ལས་མཁན་སུ་ཡིན་པ་ཡིན་ནའང་དེ་རྒྱབ་ལྗོངས་ངོས་ནས་ཀྱི་མི་དེའི་ལོ་རྒྱུས་ལ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ཡིན་པ་ཡིན་ནའང་ང་ཚོ་བོད་པ་དེ་ཚོ་ཁ་ཅིག་གིས་ད་མིའི་ལོ་རྒྱུས་ལ་ཞིབ་འཇུག་བྱེད་མ་གི་ཡོད་མ་རེད། ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་ཚོ་ལ་ཞིབ་འཇུག་བྱེད་ཟེར་གི་འདུག་དེ་གི་འདང་གི་ཡོད་མ་རེད། ད་དང་པོ་མི་ཟེར་ཡ་དེ་ག་འདྲ་ཡིན་མིན་ད་ཧ་གོ་ད། མི་ཟེར་ཡ་དེ་ཁོ་རང་གི་དེ་ཨེ་ཌེན་ཊི་ཊི་ཟེར་གི་འདུག་མི་རེ་རེ་ལ་ཁོ་རང་གི་ཨེ་ཌེན་ཊི་ཊི་ཅིག་ཡོད་རེད་བ། དེ་ཡིན་གཅིག་མིན་གཉིས་འགོ་ཚུགས་དགོས་རེད་ད། དེ་འགོ་ཚུགས་པ་ཡིན་ན་དེ་ནས་མི་དེ་གི་སྐད་ཆ་ག་རེ་བཤད་ཀྱི་ཡོད་མེད་དེ་འགོ་ཚུགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ལ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན་ད་ལྟ་གི་དྲི་བ་གཏོང་མཁན་དེ་མི་ཁོ་རང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཧ་གོ་མེད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་གཡོ་སྒྱུ་འཁྲབ་ཀྱི་ཡོད་དང་མེད་ངས་ད་ལྟ་ཧ་གོ་མི་འདུག་ཡང་མིན་ན་ཁོ་རང་ཧ་མ་གོ་སྤེན་པ་ཚེ་ལ་དྲི་བ་གཏོང་གི་ཡོད་རེད། ཡང་མིན་པ་ཡིན་ན་ཁོ་རང་གང་ཚེ་ནས་གཡོ་སྒྱུ་འཁྲབ་ནས་ཁ་དྲི་བ་གཏོང་གི་ཡོད་རེད། དེ་ཡིད་བ་ཤེས་ཐུབ་ཀྱི་མི་འདུག་ཤེས་མི་ཐུབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ངས་མི་དེའི་ལོ་རྒྱུས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རེད། གང་ལྟར་ཀྱང་མི་ཁོ་རང་གི་དྲི་བ་གཏོང་སྟངས་དང་གཏོང་ས་ཚང་མ་ནོར་བསྡད་ཡོད་རེད། ཕྱོགས་གཅིག་ནས་ཁོ་གི་བོད་པ་ཚང་མ་དབུ་མའི་ལམ་ཤེས་དགོས་རེད། བོད་པ་གི་སྤྱི་འཐུས་ཚང་མ་ཡང་དབུ་མའི་ལམ་ཤེས་དགོས་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་སྤེན་པ་ཚེ་ལ་ཞེ་པོ་རྒྱབ་སྐྱོར་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད། གཉིས་པ་དེ་ག་རེ་ཟེར་ཡ་ད། ལོ་རྒྱུས་སྒང་ནས་ཁོ་གི་བོད་པ་དེ་རྒྱ་མིའི་ཆ་ཤས་རེད་ཟེར་བ་ཡིན་ན་ཡང་ཆོག་ཤེས་ཞེ་པོ་ཅིག་བྱས་ཡོད་རེད་ཟེར་ནས་ཁོ་གི་སྐྱོན་བརྗོད་བྱ་གི་ཡོད་རེད། ད་དེ་དེང་སང་སྤེན་པ་ཚེ་རིང་ཁོ་རང་ཚོས་སྐད་ཆ་བཤད་ཀྱི་ཡོད་རེད་བ། ལོ་རྒྱུས་སྒང་ནས་བོད་པ་དེ་རྒྱ་མིའི་ཆ་ཤས་མ་རེད་ཟེར། ཡིན་པ་ཡིན་ནའང་ཁམས་པ་དང་ཨ་མདོ་དེ་ཚོ་བོད་པ་གཙང་མ་མ་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་མིའི་ཆ་ཤས་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ལ་དབྱེ་བ་བཀར་གྱི་ཡོད་རེད། དེའི་སྒང་ལ་ཁོ་རང་རྩ་བ་ཉིད་ནས་དྲི་བ་གཏོང་གི་མི་འདུག་ཡིན་པ་ཡིན་ནའང་ཁོ་རང་ངོས་དེའི་སྐོར་ལ་རྩ་བ་ཉིད་ནས་སྤེན་པ་ཚེ་ལ་དྲི་བ་གཏོང་གི་མི་འདུག་དྲི་བ་མི་གཏོང་པ་ཙམ་ཞིག་མ་ཟད་སྤེན་པ་ཚེ་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་ནས་རྒྱབ་སྐྱོར་ཞེ་པོ་བྱས་པ་ཙམ་ཞིག་མ་ཟད་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་ཡ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་དང་དགོངས་མཁན་ཅིག་ཡིན་པ་གཞི་བཞག་སྒང་ནས་དྲི་བ་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་དེའི་ནང་ལོགས་ནས་ཀྱི་གཡོ་སྒྱུ་ཅིག་ཡོད་པ་དེ་བརྒྱ་ཆ་100་གི་གསལ་བོ་རེད། ཡིན་པ་ཡིན་ནའང་ངས་གོང་ནས་ཞུས་པ་ནང་བཞིན་དུ་ངས་མི་དེའི་སྒེར་པ་གི་ལོ་རྒྱུས་ཧ་གོ་གི་ཡོད་མ་རེད། སྒེར་པ་གི་ཨེ་ཌེན་ཊི་ཊི་ཟེར་གྱི་བ་དེ་ཧ་གོ་གི་ཡོད་མ་རེད། མི་དེའི་ལོ་རྒྱུས་དང་ རྒྱབ་ལྗོངས་དེ་ཡག་པོ་ཞིག་ངས་ཧ་གོ་བ་ཡིན་ན་ངས་སྡོམ་ཚིག་འགོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཆབ་སྲིད་པ་གི་དཔྱད་བརྗོད་ཡིན་ན་རེད་འདུག་མིའི་མི་གཞི་དང་མཉམ་པོ་གི་དཔྱད་བརྗོད་བྱེད་མཁན་ཅིག་ཡོད། སྤྱི་ཚོགས་ལ་དཔྱད་བརྗོད་བྱེད་མཁན་ཅིག་ཡིན་པ་ཡིན་ན་ཡིན་གཅིག་མིན་གཉིས། སོ་སོ་གི་དཔྱད་པ་གཏོང་ས་གི་མི་དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཚང་མ་ཡིན་གཅིག་མིན་གཉིས་ཧ་གོ་དགོས་དང་མགོ་ཚོས་དགོས་རེད། དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་མགོ་མ་ཚོས་ཀྱི་དེ་ནས་ཁོའི་དཔེ་དེ་ཚོད་དཔག་བྱས་ནས་གི་དཔྱད་པ་གཏོང་སྲིད་པ་ཡིན་ན། དཔྱད་པ་ད་ག་སེ་ཁ་རི་ཁ་ཐུག་ཙམ་སྲིད་པ་ཟེར། གཏིང་ཟབ་པོ་གཏོང་ཐུབ་ཀྱི་མ་རེད། མི་དེ་མགོ་ཚོས་ཀྱི་མ་རེད། མི་དེ་མགོ་ཚོས་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་དེའི་ལོ་རྒྱུས་དེ་ཧ་མགོ་ཚོས་དགོས་རེད། མི་ཟེར་དེ། ད་ག་ནང་བཞིན་དེ་རྒྱལ་ཁབ་གཅིག་ན་ད་ག་ནང་བཞིན་དེ་རེད་བ། རྒྱལ་ཁབ་དེ་མགོ་ཚོས་དགོས་པ་ཡིན་ན་རྒྱལ་ཁབ་དེ་གི་ལོ་རྒྱུས་ཀྱི་འཕེལ་རིམ་དེ་མགོ་ཚོས་དགོས་རེད་བ། ལོ་རྒྱུས་དེ་མགོ་མ་ཚོས་པ་ཡིན་ན་རྒྱལ་དབང་ལྔ་པ་གིས་གསུངས་པ་ནང་བཞིན་དུ། ནགས་གསེབ་ཀྱི་སྤྲེའུ་ལྟ་བུ་རེད་ཟེར་གྱི་བ། ད་ག་ནང་བཞིན་ཆགས་བསྡད་པ་རེད་ད། དེ་རྒྱལ་ཁབ་གཅིག་ལ་མཚོན་པ་ཡིན་ནའང་རྒྱལ་ཁབ་དེའི་ལོ་རྒྱུས་ངོས་མ་ཟིན་པ་ཡིན་ན། དངོས་གནས་དྲང་གནས་གི་དེ་ནས་དཀའ་ཁག་ཅིག་མགོ་ཚོས་ཡོད་མ་རེད། ད་ག་ནང་བཞིན་དུ་མི་སྒེར་བ་གཅིག་ལ་ཞིབ་འཇུག་བྱེད་དགོས་པ་ཡིན་ན་མི་སྒེར་བ་དེ་ཡིན་གཅིག་མིན་གཉིས་ཀྱི་ལོ་རྒྱུས་མགོ་ཚོས་དགོས་ད། མི་སྒེར་བ་དེའི་ལོ་རྒྱུས་ཀྱི་ཁ་ཡ་བཞག་གི་མེད། དེ་ནས་ངས་མི་དེའི་སྐད་ཆ་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་བ་ཡིན་ན། ད་ག་མགོ་ཚོས་ཡོད་མ་རེད། ཞིབ་འཇུག་རྣམ་དག་དང་ཚན་རིག་དང་མཐུན་པ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཆ་བཤད་མཁན་དེ་ཚོས། ལས་ཀ་ལས་མཁན་དེ་ཚོས་རྒྱབ་ལྗོངས་ངོས་ནས་གི་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཚན་རིག་དང་མཐུན་པ་འཛམ་བུ་གླིང་འགྲོ་སྟངས་ཚང་མ་ཆགས་བསྡད་ཡོད་རེད། འཛམ་བུ་གླིང་འགྲོ་སྟངས་ཚང་མ། དེ་འདྲ་ཡིན་པ་སོང་ཙང་སྲིད་འཛིན་འོས་བསྡུ་བྱེད་པའི་སྐབས་སུ་དང་སྤྱི་འཐུས་ལངས་པའི་སྐབས་སུ་རྒྱལ་ཁབ་དེ་ཚོའི་དཔེ་དེ་མང་གཙོ་ནང་ནས་གི་དེ་ལོ་རྒྱུས་ཚང་མ་གླེང་དགོས་ལ། ལོ་རྒྱུས་ཡག་བཙོག་ཚང་མ་ངོ་ནས་བགྲོ་གླེང་བྱས་ནས་གི་ཞིབ་བསྡུར་བྱས་ནས་ཞིབ་བསྡུར་བྱས་ནས་དཔྱད་པ་བཏང་ནས་ཡོང་དགོས་ཡ་གནད་འགག་དེ་ཐུག་ཡོད་རེད། མི་དེ་དངོས་གནས་དྲང་གནས་ཀྱི་ལངས་ཕྱོགས་ག་རེ་རེད། མི་དེ་དངོས་གནས་དྲང་གནས་ག་འདྲ་ཅིག་རེད། འོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་རེད།